རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ནི་2013ལོའི་ཟླ་4པའི་ཚེས་4གཟའ་ཕུར་བུ་རེད། ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཞུ་མཁན་ང་སི་ན་ཡ་མཚོ་ཡིན། ཐོག་མར་མལ་གྲོ་གུང་དཀར་རྒྱ་མ་ཤང་གི་གཏེར་ཁའི་འཁྲིས་སུ་རི་ཉིལ་བའི་དོན་རྐྱེན་དང་འབྲེལ། དེ་རིང་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་ས་འོག་ཏུ་ཚུད་མཁན་མི་ཚང་མའི་མིང་དང་གཏན་སྡོད་ཁ་བྱང་བཏོན་ཡོད་ཅེས་གནས་ཚུལ་བཀོད་འདུག་ད་དུང་བོད་ཀྱི་དུས་ཚོད་ལྟར་གཟའ་ལྷག་པའི་ཉིན་གུང་རྒྱབ་ཀྱི་བར་ས་འོག་ནས་ཕུང་པོ་66བཏོན་ཚར་བ་དང་། དེའི་ནང་བོད་མི་གཉིས་ལས་མེད་པའི་གནས་ཚུལ་དང་། མི་གཉིས་པོ་དེ་རྒྱལ་རྩེ་ནས་ཡིན་འདུག་གཏེར་ཁའི་འཁྲིས་སུ་རི་ཉིལ་བའི་དོན་རྐྱེན་ལ་རྒྱ་གར་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ཁོར་ཡུག་ཚན་པས་བློ་ཕམ་དང་བློ་འཚབ་ཡོད་གསུངས་ཡོད་པས། རྒྱ་ནག་གཞུང་གིས་བཏོན་པའི་མི་གྲངས་དང་གོད་ཆག་ཚབས་ཆེ་ཆུང་འགྲེལ་བརྗོད་བྱས་པ་དེ་ཇི་ཙམ་བདེན་པ་ཡིན་མིན་དོགས་པ་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ས་ཁུལ་དེར་གཏེར་ཁ་སྔོག་འདོན་ཤུགས་ཆེ་བྱས་པའི་རྐྱེན་གྱིས་གོད་ཆག་དེ་བྱུང་བ་ཞིག་དང་། གོད་ཆག་འདི་མི་ཡིས་བཟོས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་ནས་རྒྱ་གར་གྱི་ཉེ་འཁྲིས་གླིང་ཕྲན་རྒྱལ་ཁབ་ཤྲི་ལང་ཀ་རུ་འབྲུག་པ་བཀའ་བརྒྱུད་པའི་དབུ་བླ་རྒྱལ་དབང་འབྲུག་པ་མཆོག་དང་ཁོང་གི་སློབ་མ་རྣམས་ཀྱིས་འཛམ་གླིང་ཞི་བདེའི་གོམ་བགྲོད་གནང་བཞིན་འདུག་ཡང་ཨ་མི་རི་ཀར་མེ་མདའ་བརྒྱབ་ནས་ཉེས་མེད་ཚེ་སྲོག་མང་པོ་ཤོར་བ་དང་འབྲེལ། མི་སྒེར་གྱིས་མེ་མདའ་དབང་སྒྱུར་ཐོབ་ཐང་ལ་སྟངས་འཛིན་ཡག་པོ་དགོས་རྒྱུ་ཁྲིམས་བཟོ་བ་དང་མི་མང་ཚོགས་པ་སོགས་མང་པོ་ཞིག་ལ་བསམ་ཚུལ་འབྱུང་བཞིན་ཡོད་ལ། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་རྒྱལ་ཁབ་ནང་མེ་མདའ་བདག་ཉར་བྱེད་མཁན་གྱི་ཐོབ་ཐང་སྲུང་སྐྱོབ་དང་། མི་སེར་སྒེར་གྱི་སྲོག་སྲུང་སྐྱོབ་བྱེད་རྒྱུའི་ཐོབ་ཐང་དབར་རྩོད་པ་ལྷག་དགོས་དོན་མེད་རེད་ཅེས་གསུངས་འདུག་གཟའ་ལྷག་པའི་ཉིན་སྲིད་འཛིན་ཨོ་བྷ་མས་མངའ་སྡེ་ཁོ་ལོ་ར་ཌོར་ཉེན་རྟོག་པར་བཀའ་མོལ་གནང་ཞིང་། མངའ་སྡེ་དེའི་གཞུང་གིས་ཟླ་སྔོན་མའི་ནང་མེ་མདའ་སྟངས་འཛིན་བྱ་རྒྱུའི་ཁྲིམས་ནན་པོ་ཞིག་བཟོས་ཡོད། མངའ་སྡེ་དེས་གཏན་འབེབས་བྱས་པའི་ཁྲིམས་དེ་ནི་སྲིད་འཛིན་ཨོ་བྷ་མས་ཨ་རིའི་གྲོས་ཚོགས་ནང་ཁྲིམས་དེ་འདྲ་ཞིག་གཏན་འཁེལ་ཡོང་རྒྱུའི་འདོད་པ་གནང་གི་ཡོད་པས། མེ་མདའ་ཉོ་མཁན་རྣམས་ཀྱི་རྒྱབ་ལྗོངས་གནས་ཚུལ་བརྟག་དཔྱད་ཞིབ་ཚགས་པོ་དགོས་རྒྱུ་དེ་ཡིན་པ་རེད། སྲིད་འཛིན་ཨོ་བྷ་མས་རྒྱལ་ཁབ་ནང་མི་སེར་སྒེར་གྱི་མེ་མདའ་ཉར་རྒྱུའི་ཁྲིམས་དམ་དུ་གཏོང་དགོས་གལ་གཟིགས་ཀྱི་ཡོད་པས། མེ་མདའ་གང་བྱུང་བརྒྱབ་ནས་མི་བསད་པའི་གནས་ཚུལ་མང་པོ་བྱུང་གི་ཡོད། འོན་ཀྱང་ཁ་གཏད་རྒྱལ་ཡོངས་མེ་མདའི་ལྷན་ཚོགས་སམ་བསྡུས་མིང་ལ་NRAཡིས་མེ་མདའི་ཁྲིམས་གསར་པ་སྟེ། ཉོ་མཁན་གྱི་རྒྱབ་ལྗོངས་བརྟག་དཔྱད་དགོས་རྒྱུར་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལོ་མང་གི་གྲོགས་པོ་དང་ལྷོ་ཨ་ཧྥེ་རི་ཀའི་བླ་ཆེན་ཌེ་སི་མོན་ཊུ་ཊུ་མཆོག་ལ་འདི་ལོའི་ཊེམ་པལ་ཊོན་གཟེངས་རྟགས་ཐོབ་འདུག་གཟེངས་རྟགས་ཕུལ་མཁན་གྱིས་བླ་ཆེན་མཆོག་གི་སྐུ་ཚེ་ཧྲིལ་པོར་བྱམས་བརྩེ་དང་བཟོད་བསྲན་ཁྱབ་སྤེལ་གནང་བར་བསྔགས་བརྗོད་དང་ངོས་འཛིན་གནང་ཡོད་པ་དང་། གཟེངས་རྟགས་དེ་འདི་ལོའི་ཟླ་5པའི་ཚེས་21ཉིན་ལོན་ཌོན་དུ་བཞེས་རྒྱུ་ཡིན་འདུག་སྔ་ལོའི་ཊེམ་པལ་ཊོན་གཟེངས་རྟགས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་གལ་ཆེན་གཅིག་ལ་ཀོ་རི་ཡའི་ཕྱེད་གླིང་གི་གནས་སྟངས་དངངས་འཚབ་ཆེ་རུ་འགྲོ་བཞིན་པ་རེད། དེ་རིང་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་ཡོང་རྒྱུའི་བདུན་ཕྲག་ཁ་ཤས་ནང་ཉེ་འཁྲིས་ཞི་བདེ་རྒྱ་མཚོའི་ཁུལ་དུ་ཚད་མཐོའི་མེ་ཤུགས་འཕུར་མདའ་ཡི་མ་ལག་གཏོང་རྒྱུ་ཡིན་གསུངས་ཏེ། བྱང་ཀོ་རི་ཡའི་མགྱོགས་མདེལ་མེ་ཤུགས་འཕུར་མདའ་ཡི་ཉེན་བརྡ་སྔོན་འགོག་བྱ་རྒྱུའི་གོམ་སྟབས་ཤིག་ཡིན་འདུག་དེ་རིང་གནས་ཚུལ་ཐོན་ཡ་ལ་བྱང་ཀོ་རི་ཡས་ཐག་འབྲིང་བར་སྙོབ་ཐུབ་རྒྱུའི་མེ་ཤུགས་འཕུར་མདའ་བྱང་གི་ཤར་མཚོ་ཁར་འགྲེམས་འཇོག་བྱས་ཡོད་པ་དང་། གོམ་སྟབས་དེ་ནི་སྟོབས་ཤུགས་མངོན་རྒྱུའམ་ཡང་ན་དམག་རྒྱག་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་པས། དེའི་ཡ་ལན་དུ་ཨ་མི་རི་ཀས་ཀོ་རི་ཡ་ཕྱེད་གླིང་ནས་ཀི་ལོ་མི་ཊར་3000ཙམ་ལ་ཡོད་པའི་ཨ་རིའི་ས་ཁོངས་གུ་ཨམ་ནས་ཚད་མཐོའི་མེ་ཤུགས་འཕུར་མདའ་མ་ལག་བཙུགས་རྒྱུ་དང་། དུས་མཚུངས་ཨ་རིའི་རྒྱལ་སྲུང་དྲུང་ཆེ་ཆག་ཧེ་གལ་གྱིས་བྱང་ཀོ་རི་ཡའི་ཉེན་བརྡ་རྣམས་ནི་གཞི་བྱེད་པོར་བརྩི་གི་ཡོད་གསུངས་ཡོད། ཁ་སང་བྱང་ཀོ་རི་ཡས་ལྷོ་བྱང་གི་ས་མཚམས་ནས་གནས་སྟངས་ཇེ་སྡུག་ཏུ་བཏང་ཡོད་པས། ཟུང་འབྲེལ་བྱས་པའི་ལྷོ་བྱང་ས་མཚམས་ཀྱི་བཟོ་གྲྭ་ནས་ལྷོ་ཀོ་རི་ཡའི་ལས་མི་ཡོང་མ་བཅུག་སྟེ། ཀོ་རི་ཡ་གཉིས་ཀྱི་དབར་འབྲེལ་མཐུད་ཀྱི་གཞི་རྩ་མཐའ་མ་དེ་ཉེན་ཚབས་བཟོས་འདུག་ལྷོ་ཀོ་རི་ཡའི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པས་ས་མཚམས་ཀྱི་བཟོ་གྲྭའི་ལྷོ་ཀོ་རི་ཡའི་ལས་མིའི་བདེ་འཇགས་ལ་ཐུག་ན་དམག་གི་ཐབས་ལམ་ལས་ལྷག་མེད་ཅེས་གསུངས་པ་དང་། ལྷོ་ཀོ་རི་ཡའི་ཕྱོགས་ནས་དམག་གི་གྲ་སྒྲིག་ཚད་མཐོན་པོར་གནས་ཡོད་ཅེས་གསུངས་འདུག་ཡང་ཨ་མི་རི་ཀའི་གཞུང་གིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཡུ་གན་ཌ་ཡི་གྱེན་ལངས་འགོ་ཁྲིད་ཇོ་སེབ་ཁོ་ནི་དང་གཞན་ཡང་དམག་གི་ནག་ཉེས་བསགས་པའི་དོགས་གཞི་ཡོད་མཁན་མི་གསུམ་འཇུ་བཟུང་བྱ་རྒྱུའི་གནས་ཚུལ་སྤྲད་མཁན་ལ་ཌོ་ལར་ས་ཡ་5སྤྲད་རྒྱུ་བྱས་འདུག་ཁ་སང་ཁོ་ནི་དང་ཁོའི་ལས་རོགས་གཙོ་བོ་རྣམས་ཨ་མི་རི་ཀའི་གཞུང་གིས་དམག་གི་ནག་ཉེས་བསགས་པའི་ཐོ་གཞུང་ནང་བཅུག་ཡོད་པ་དང་། ད་དུང་མི་དེ་ཚོར་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གིས་དམག་གི་ནག་ཉེས་རིགས་མང་པོ་བསགས་པར་བརྩིས་ཏེ་ཁྲིམས་གཏུག་དགོས་རྒྱུ་ཡང་ཆགས་ཡོད་པ་རེད། ཡང་གཟའ་ཕུར་བུའི་ཉིན་ཕ་ལེ་སི་ཐན་གྱི་མངའ་ཁོངས་གྷ་ཛ་ལུང་གཤོང་ནས་ཨི་སི་རལ་དུ་མེ་ཤུགས་འཕུར་མདའ་འཕེན་ཡོད་ཀྱང་། འཕྲལ་དུ་མི་ལ་རྨས་སྐྱོན་ཕོག་པའི་གནས་ཚུལ་ཐོན་མེད་པ་རེད། གཟའ་ཕུར་བུའི་ཉིན་ཕ་ལེ་སི་ཐན་ནི་ཕྲུ་གུ་གཉིས་ཀྱི་ཕུང་པོ་སྦས་རྒྱུར་གྲ་སྒྲིག་བྱས་པའི་སྐབས་སུ་ཨི་སི་རལ་ལ་ཕར་གོ་མཚོན་འཕེན་ཡོད། ཕྲུ་གུ་དེ་གཉིས་ལ་ཉིན་གཅིག་གི་གོང་ནུབ་མཚོ་ཁ་ནས་ཨི་སི་རལ་ལི་དམག་མི་ཡིས་མེ་མདའ་བརྒྱབ་ནས་བསད་ཡོད་པ་དང་། ཡང་དེའི་ཐད་ཨི་སི་རལ་གཞུང་གི་འགྲེལ་བཤད་ནི་ཟིང་འཁྲུག་བསླང་མཁན་རུ་ཁག་ཞིག་གིས་དམག་གི་ས་ཚིགས་སུ་འབར་རྫས་ཀྱི་རིགས་ཤིག་གཡུག་བཞིན་ཡོད་པའི་རྐྱེན་གྱིས་གོ་མཚོན་བེད་སྤྱོད་བཏང་བ་ཞིག་བཤད་འདུག་ཨི་སི་རལ་གྱི་བཙོན་ཁང་ཞིག་ནས་ཉེ་ཆར་པ་ལེ་སི་ཐན་གྱི་བཙོན་པ་ཞིག་ན་ནས་གྲོངས་པའི་རྐྱེན་གྱིས་ཕྱོགས་གཉིས་ཀྱི་འབྲེལ་བ་དངངས་འཚབ་ཆེ་རུ་སོང་བའི་སྐབས་འདིར་སླར་ཡང་ཕར་རྒོལ་བྱེད་རྒྱུའི་གནས་ཚུལ་གསར་པ་ཞིག་ཐོན་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་གཟའ་ཕུར་བུའི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་ནང་རྒྱུན་དུ་ནས་རླུང་འཕྲིན་དང་བརྙན་འཕྲིན་དེ་བཞིན་དྲ་ཚིགས་བརྒྱུད་ནས་གསན་གཟིགས་གནང་རོགས་གནང་། ཐེངས་འདིའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།